སྲིད་སྐྱོང་མཆོག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སོགས་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་གནང་བ། བོད་རང་བཙན་སློབ་ཕྲུག་ཚོགས་པས་བཞུགས་སྒར་དུ་བོད་རང་བཙན་གྱི་ཉིན་མོ་སྲུང་བརྩི་ཞུས་འདུག། དཀར་མཛེས་རྟའུ་ཕྱོགས་སུ་མུ་མཐུད་ཏོག་དབྱིབས་ནད་འབུ་གསར་པ་ཁྱབ་བཞིན་འདུག། ད་རིང་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་བོད་ཟླ་12པའི་ཚེས་22དང་། 2020ལོའི་ཕྱི་ཟླ་2པའི་ཚེས་15་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། རྫ་སྨད་དབང་པོ་དགོན་པའི་དགེ་འདུན་པ་ཆོས་ཚོགས་ལགས་ལོ་2ཀྱི་བཙོན་འཇུག་རྗེས་སུ་གློད་གྲོལ་བཏང་འདུག། རྒྱ་གར་ལྷོ་ཕྱོགས་སེ་ར་དགོན་དུ་བཞུགས་པའི་དགེ་འདུན་པ་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་གནང་དོན་ལྟར་ན། རྫ་སྨད་དབང་པོ་དགོན་གྱི་དགེ་འདུན་པ་ཆོས་ཚོགས་ལགས་2020ཟླ་བ་2པའི་ཚེས་6ཉིན་བཙོན་ཁང་ནས་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་པ་རེད། དགེ་འདུན་པ་ཆོས་ཚོགས་ལགས་2017ཟླ་བ་12པའི་ཟླ་མཇུག་ཏུ་མགོ་ལོག་དར་ལག་རྫོང་ཐོག་ཏུ་རྒྱ་ནག་གི་ཉེན་རྟོག་པས་གློ་བུར་དུ་འཛིན་བཟུང་བྱས་པ་དང་། འཛིན་བཟུང་མ་བྱས་པའི་གོང་དུ་ཁོང་གིས་2017ཟླ་བ་12པའི་ཚེས་23ཉིན་ཀུན་ཕན་ལགས་ཀྱིས་རྔ་བ་ནས་རང་ལུས་མེར་སྲེག་གནང་པའི་པར་ཞིག་རང་གི་སྐད་འཕྲིན་གྱི་རྒྱབ་ལྗོངས་སུ་བཞག་གནང་པའི་མཚན་མོ་ད་ག་རང་ལ་གློ་བུར་དུ་ཁོང་འཛིན་བཟུང་གིས་ལོ་2ལྷག་རིང་བཙོན་འཇུག་བྱས་ཡོད་པ་རེད། ཁོང་གི་ད་ལྟའི་སྐུ་གཟུགས་ཀྱི་གནས་བབ་དང་བཙོན་ཁང་ནང་མནར་གཅོད་ག་རེ་ཕོག་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་མེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གྱིས། འདི་ཚེས་12ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཆེན་མོ་སྐུ་ཞབས་སེམ་བྷྲའུན་བེག་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། དེ་རྗེས་ཨ་རིའི་གྲོས་ཚོགས་སུ་ཕེབས་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་མཇལ་མོལ་གནང་སྟེ། ཁོང་གིས་ཨ་རིའི་གྲོས་ཚོགས་འོག་མའི་ནང་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་བཏོན་གནང་པའི་སྐབས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པར་ཐུགས་རྗེ་ཆེ་ཞུས་གནང་འདུག། དེ་བཞིན་སྲིད་སྐྱོང་མཆོག་དང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་ཁི་ལེ་བྷརན་དང་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བོབ་ཀེ་སི་མཆོག་དང་མཇལ་འཕྲད་ཀྱིས་ཁོང་རྣམ་པ་གཉིས་ཀྱིས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཡོང་རྒྱུར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པར་ཐུགས་རྗེ་ཆེ་ཞུས་གནང་འདུག་ལ། གཞན་ཡང་སྲིད་སྐྱོང་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁང་གི་ལྷོ་དབུས་ཨེ་ཤེ་ཡའི་དྲུང་ཆེ་ལས་རོགས་ཀྱི་ལས་ཚབ་ལྕམ་ཨེ་ལིས་ཝེལ་དང་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བལ་ཡུལ་ནང་ཤུགས་རྐྱེན་ཆེན་པོ་སྤྲོད་བཞིན་པའི་འོག་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོར་དཀའ་ངལ་འཕྲད་བཞིན་པའི་སྐོར་གླེང་མོལ་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་13ཉིན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་རྟོག་ཞིབ་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མཇལ་འཕྲད་ཀྱིས་ད་ཕན་ཁོང་གིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་རྗེས་སུ་ཡི་རངས་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་རུ་སྲུང་བརྩི་ཞུ་རྒྱུའི་མཛད་སྒོ་བཞུགས་སྒར་དུ་གནང་རྒྱུ་ཡིན་པ་དེའི་སར་ཇིམ་མེག་གྷ་ཝན་མཆོག་ཕེབས་འདོད་ཡོང་བའི་གདན་ཞུ་ཕུལ་གནང་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་འགན་འཛིན་མཇལ་འཕྲད་གནང་བ་དང་སྦྲགས། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་ཁྲིམས་འཆར་དེའི་ཐོག་རྒྱབ་སྐྱོར་ཐོབ་ཐབས་ཀྱི་ལམ་སྟོན་ཞུས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་དོན་ཚོགས་པ་ཨིན་ཁ་ཐ་ཧྥི་རི་ཌམ་པར་ཊི་ཞེས་པའི་གདན་ཞུས་ལྟར། ཕྱི་ཟླ་2པའི་ཚེས་13ཉིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་བའི་ཐོག་མཉམ་ཞུགས་གནང་འདུག། རྩ་བའི་ཆར་ལྷོ་ཨ་ཧྥེ་རི་ཀའི་ལོ་རེའི་གྲོས་ཚོགས་དབུ་འཛུགས་ཀྱི་སྐབས་སུ་སྲིད་འཛིན་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་སྲོལ་ཡོད་ཅིང་། དེའི་སྐབས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་མཉམ་ཞུགས་ཀྱི་ཐོག་སྲིད་འཛིན་མཆོག་ནས་ད་ལྟའི་རྒྱལ་ཁབ་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་སྐོར་རྒྱལ་ཡོངས་སྲི་ཞུ་སྙན་སྒྲོན་གནང་གི་ཡོད་པ་རེད། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་ཐོག་བཀའ་འདྲི་ཞུ་སྐབས། ཚོགས་གཙོ་མཆོག་གིས་ཕྱི་ཚེས་13ཉིན་ཨིན་ཀ་ཏྲ་ཧྥི་རི་ཌམ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བ་དང་། ཕྱི་ཚེས་14འི་སྔ་དྲོ་རྒྱ་ནག་གིས་བོད་ས་བཙན་བཟུང་བྱས་རྗེས་རྒྱ་གར་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཞེས་པའི་བརྗོད་གཞིའི་ཐོག་ས་གནས་མི་མང་རྣམས་ལ་གསུང་བཤད་གནང་རྒྱུ་ཡིན་པ་དང་། ཡང་ད་རིང་ཕྱི་ཚེས་15ཉིན་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ནེས་སྦུརག་ནང་མཛད་རིམ་ཁག་ཅིག་ཡོད་པ་ཁག་གྲུབ་པའི་མཚམས་སུ། ཕྱི་ཚེས་17ཉིན་ལྷོ་ཨ་ཧྥེ་རི་ཁའི་ནང་གི་གཞུང་འབྲེལ་ཕྱོགས་བསྐྱོད་མཇུག་སྒྲིལ་གྱིས་རྒྱ་གར་ཕྱོགས་སུ་ཕྱིར་ཕེབས་གནང་གི་འདུག། བོད་རང་བཙན་སློབ་ཕྲུག་ཚོགས་པས་བཞུགས་སྒར་རྡ་རམ་ས་ལ་གཙོས་འཛམ་གླིང་གི་གྲོང་ཁྱེར་30་མ་ཟིན་ཙམ་གྱི་ནང་བོད་རང་བཙན་གྱི་ཉིན་མོ་སྲུང་བརྩི་ཞུས་འདུག། རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ལོ་2020ལོའི་ཕྱི་ཟླ་2པའི་ཕྱི་ཚེས་13ཉིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཕྱི་རྒྱལ་ཡུལ་གྲུ་ཁག་གི་གྲོང་ཁྱེར་འདྲ་མིན་30་སྐོར་ཞིག་གི་ནང་བོད་རང་བཙན་གྱི་ཉིན་མོ་ཞེས་སྲུང་བརྩི་བྱེད་ཀྱི་ཡོད་འདུག་ཅིང་། བཞུགས་ བཞུགས་སྒར་རྡ་རམ་ས་ལ་ཁུལ་དུ་གོང་ཞུས་ཚོགས་པ་དེ་ཉིད་ཀྱི་གོ་སྒྲིག་འོག་ལས་འགུལ་བ་རྣམས་ནི་བོད་ཀྱི་ཆས་གོས་གཟབ་མཆོར་སྤྲས་ཏེ་འགྲིམ་འགྲུལ་གྱི་ལམ་ནས་བོད་རང་བཙན་གྱི་ཉིན་མོ་ཞེས་སྲུང་བརྩི་ཞུས་ཤིང་། སྐབས་དེར་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱུན་དུ་རྒྱ་ནག་གཞུང་ནས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ཏེ། སྔ་རབས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་བརྗོད་བཞིན་ཡོད་པར་བརྟེན། དེ་རིང་ཉིན་མོ་འདི་དང་བསྟུན་ང་ཚོས་འཛམ་གླིང་མི་མང་ལ་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་གསལ་སྟོན་གནང་རྒྱུ་དང་། མི་རབས་གསར་པ་ཚོས་བོད་ཀྱི་ལོ་རྒྱུས་ལ་དོ་སྣང་དང་རྒྱུས་ལོན་ཡོང་ཆེད་སོགས་ཀྱི་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། སྨོན་ལམ་ཆེན་མོ་ཚར་བའི་སྐབས་ལ་ད་བོད་ནང་ལོགས་ཡོད་པའི་བོད་མི་ཚོ་གི་ཆས་གོས་དཔེ་ཆ་ཚང་ཅིག་སྤྲས་བྱས་ནི་ཉམས་དང་ལྡན་པའི་སྒོ་ནས་ཅིག་ད་སོ་སོ་ཆོས་དར་དེ་འཁྱེར་ཏེ་བསྣམས་ནི་དེ་འདི་སྐོར་སྐྱོད་ལ་འགྲོ་གི་རེད། ཅིག་ལུགས་སྲོལ་ཅིག་འདུག་དེ་ལ་ང་ཚོ་གི་ད་ག་རང་གི་རྒྱབ་སྐྱོར་དང་ཅིག་ཨེ་འདྲས་ཀྱི་རྣམ་པ་བྱས་ཅིག་ང་ཚོ་གི་ལས་འགུལ་དེ་སྤེལ་ཡོད། ཨ་ནི་ད་ལྟ་འོན་ཏེ་བྱས་ནས་ད་རང་བཙན་ཉིན་མོ་དེ་སྲུང་བརྩི་བྱས་ཏེ་དམིགས་ཡུལ་དེ་འདྲས་འགྲོ་གི་རེད། ད་ལྟ་ང་ཚོ་ཅིག་ལོ་རྒྱུས་དེ་སོ་སོ་གི་གཅེས་འཛིན་བྱས་རེད། མི་ཉམས་སླར་གསོ་བྱས་ནས་རེད། དམིགས་བསལ་གྱི་ད་གཞོན་སྐྱེས་ང་ཚོ་གཞོན་སྐྱེས་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་དུས་ན་གཞོན་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་བོད་པ་གི་ང་ཚོ་བོད་ཕྲུག་དེ་ཚོ་ལ་སོ་སོ་ལོ་རྒྱུས་དེ་སོ་སོ་ཧ་གོ་ཡ་འཇོག་ར་དེ་དཔེ་གལ་ཆེན་པོ་ཆེ། ཐེངས་འདིའི་ལས་འགུལ་དེའི་ནང་ལ་ཡ་བོད་ཀྱི་གཞོན་སྐྱེས་20་ལྷག་མཉམ་ཞུགས་གནང་འདུག་ཅིང་། གཤམ་ལ་ཡ་ང་ཚོས་ཀྱི་གཞོན་སྐྱེས་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། བསོད་ནམས་ཚེ་རིང་ལགས། དེ་རིང་ཁྱེད་རང་ལས་གཞི་དེའི་ནང་ལ་ཡ་མཉམ་ཞུགས་བྱེད་དགོས་རྒྱུ་མཚན་ག་རེ་ཡིན། དེ་རིང་ལས་འགུལ་དེ་ལ་མཉམ་ཞུགས་བྱེད་པའི་རྒྱུ་མཚན་དེ་ནི་ང་རང་ངོས་ནས་ཅིག་ད་སྔོན་མ་བོད་རྒྱལ་ཁབ་ཆེན་པོ་དེ་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པའི་བདེན་དཔང་ར་སྤྲོད་བྱེད་ཡ་གཅིག་རེད། གཉིས་ནས་ཅིག་ང་རང་ཚོ་གི་དེ་མ་འོངས་པ་ལ་ཡང་དེ་འདྲའི་ཆགས་ཡ་གི་ཅིག་རེ་བ་ཉར་བའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་དེ་འདྲའི་འགྲུབ་ཐུབ་ཀྱི་རེད་ཅེས་གང་ལྟར་དེ་འདྲའི་གི་དྲན་གསོ་བཏང་ཡ་དང་སོ་སོ་ངོས་ནས་དེ་འདྲའི་གི་ཅིག་འཛུལ་ཞུགས་བྱས། བོད་ཀྱི་རྩ་དོན་ག་འདྲའི་ཅིག་སྒང་ལ་ལས་འགུལ་སྤེལ་བ་རེད་ཞེ་ནས་དེང་སང་ངས་གཞོན་སྐྱེས་མང་པོ་ཅིག་དེ་འདྲའི་དེ་མཉམ་ཞུགས་གནང་གི་རེད་བསམ་གྱི་འདུག་ར་ཡ། ང་ཚོས་ད་ང་ཚོ་ནང་བཞིན་ང་ཚོ་རོགས་པ་དང་ཚང་མ་འདི་ནང་ལ་ད་ད་ལྟ་སླེབས་ཡོད་རེད། ད་རིང་ཉིན་མོ་དེ་ལ་ཨ་ནི་མཉམ་ཞུགས་བྱེད་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་དམིགས་བསལ་གྱི་ད་ལྟ་ང་ཚོ་ལམ་ཁ་ལ་ཡ་འདི་མཉམ་དུ་འགྲོ་བསྡད་དུས་བོད་དར་ལྕོག་འཁྱེར་དུས་ཨ་ནི་ལམ་ཁ་ལ་ང་ཚོ་རྨོ་ལགས་དང་སྤོ་ལགས་མཐོང་གི་འདུག་ཨ། ཁོ་རང་ཚོ་གིས་ཨ་ནི་མིག་ཆུ་བཏང་བྱས་ཨ་ནི་རེ་བ་ཆེན་པོ་ཞུ་གི་འདུག་ཨ། འདི་གིས་ད་ང་ཚོ་སེམས་པ་ང་རང་ཚོ་གཞོན་སྐྱེས་ཚོ་ཡིན་ནའི་སེམས་པ་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་འདི་ད་གོམ་བགྲོད་ཅིག་རེད། ཡིན་ནའི་དེ་འདྲའི་ཅིག་གི་ཚོར་བ་ཅིག་མཐོང་དུས་གཞན་པ་ཚོ་ནས་སོ་སོའི་རྒན་པ་ཚོ་ནས་མཐོང་དུས་ཨ་ནི་ཚོར་བ་ཤུགས་ཆེན་པོ་ཞེ་པོ་འདུག་ཐེངས་འདིའི་ལས་འགུལ་དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་རྒྱལ་གཅེས་དཔའ་བོ་རྡོ་རིང་ནས་འགོ་འཛུགས་ཀྱིས་མེག་ལོ་སོན་ཏོ་བར་མཇུག་སྒྲིལ་གནང་སོང་། གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། སྤྱི་ཟླ་2་པའི་ཚེས་13་ཉིན་དཀར་མཛེས་ཁུལ་རྟའུ་རྫོང་དུ་ཏོག་དབྱིབས་ནད་འབུ་གསར་པ་འགོས་པའི་ནད་པ་གསར་པ་དྲུག་དང་། ཡང་ཀན་ལྷོ་གཙོས་གྲོང་ཁྱེར་ནང་ནད་པ་གསར་པ་གཅིག་ཐོན་ཡོད་པ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་ཕྱི་ཚེས་14་ཉིན་གནས་ཚུལ་སྤེལ་འདུག་གནས་ཚུལ་ནང་བཀོད་གསལ་ལྟར་ན། རྟའུ་ཕྱོགས་སུ་གསར་དུ་ཐོན་པའི་ནད་པ་དྲུག་པོ་དེ་དག་ཚང་མ་ས་གནས་གཞན་ག་བར་ཡང་ཕྱིན་མེད་པས་རྟའུ་རང་ལ་གཏན་སྡོད་བྱེད་མཁན་རེད་འདུག་ཕྱི་ཚེས་14་བར་དཀར་མཛེས་ཁུལ་དུ་ཁྱོན་ཏོག་དབྱིབས་ནད་འབུ་གསར་པའི་ནད་པ་43་ཐོན་པའི་ནང་གི་མང་ཆེ་ཤོས་རྟའུ་རྫོང་གི་ཁྱིམ་ཚང་གསུམ་གྱི་ནང་མི་ཉེ་འབྲེལ་ཡིན་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་འབྲེལ་གསར་ལམ་དང་གཞན་གསར་ལམ་ཁག་གི་གྲངས་ཐོར་ཞིབ་འཇུག་ཉམས་བསྡུར་བྱས་པ་ལྟར་ན། འདི་ཟླའི་ཚེས་14་ཉིན་བར་བོད་མི་གནས་སྡོད་ལྗོངས་དང་ཞིང་ཆེན་ཁག་ལྔའི་ནང་ཏོག་དབྱིབས་ནད་འབུ་གསར་པའི་འགོས་ནད་བྱུང་བའི་ནད་པའི་གྲངས་འབོར་ནི། རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ཁུལ་ལྷ་ས་གྲོང་ཁྱེར་གྱི་ནང་ནད་པ་གཅིག་ཐོན་ཡོད་པ་དེ་སྤྱི་ཟླ་2་པའི་ཚེས་12་ཉིན་ནད་གཞི་སངས་དྲག་སོང་བའི་འགྲོ་ལུགས་གཉེར་ནས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་གསུམ་པ་ནས་ཁ་བྲལ་ཡོད་པ་དང་། དེ་བཞིན་མཚོ་སྔོན་ཟི་ལིང་དུ་ནད་པ་15་དང་། མཚོ་བྱང་ཁུལ་དུ་ནད་པ་གསུམ། ཟི་ཁྲོན་དཀར་མཛེས་ཁུལ་དུ་ནད་པ་43། དེའི་ནང་38་རྟའུ་རྫོང་ནས་ཡིན་པ་དང་། རྔ་བ་ཁུལ་དུ་གཅིག་ཀན་ལྷོའམ་མདོ་ལྷོ་ཁུལ་དུ་བསྡོམས་ནད་པ་བརྒྱད་བཅས་བྱུང་འདུག་རྒྱ་ནག་གི་འཕྲོད་བསྟེན་ལྷན་ཁང་གིས་བཏོན་པའི་བསྡོམས་རྩིས་ལྟར་ན། སྤྱི་ཚེས་14་བར་རྒྱ་ནག་ཁྱོན་ཡོངས་སུ་མི་གྲངས་1381་འདས་གྲོངས་ཕྱིན་པ་དང་། ནད་རྟགས་དེ་ཐོན་པའི་མིའི་གྲངས་འབོར་603922་བྱུང་འདུག་ལ། རྒྱ་ནག་ནང་ནད་པར་སྨན་བཅོས་ལྟ་རྟོག་བྱེད་མཁན་འཕྲོད་བསྟེན་མི་སྣ་དྲུག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། 1716་ལ་ནད་འབུ་དེ་འགོས་ཡོད་པའི་གནས་ཚུལ་འདུག་ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་གི་རིམས་སྲུང་རིལ་བུ་ནག་པོ་དགུ་སྦྱོར་ལ་བོད་མི་ཚོས་ཡིད་ཆེས་ཀྱི་ཐོག་ནས་རྒྱ་གར་རྡ་རམ་ས་ལར་ཡོད་པའི་སྨན་རྩིས་ཁང་དུ་རིལ་བུ་ལེན་མཁན་ཧ་ཅང་མང་པོ་བྱུང་ཤག་དེའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་གནའ་རབས་གསོ་བ་རིག་པ་གི་གཞུང་ལས་བྱུང་བ་ནག་པོ་དགུ་སྦྱོར་དུ་འབོད་པ་གི་རིམས་སྲུང་རིལ་བུ་ཟིག་བཞུགས་སྒར་བོད་ཀྱི་སྨན་རྩིས་ཁང་གིས་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་དུ་སྐབས་ཐོག་སྐབས་ཐོག་ཏུ་འགྲེམས་ཚོང་གནང་གི་ཡོད་པ་དང་འབྲེལ། སྤྱི་ཟླ་2་པ་གི་ཚེས་པ་10་ཉིན་གྱི་ཞོགས་པར་ཡང་རིལ་བུ་དེ་འཚོང་བཞིན་པར། བཞུགས་སྒར་ཁུལ་དུ་གནས་སྡོད་བོད་མི་སེར་སྐྱ་ཧ་ཅང་མང་བོ་ཟིག་རིལ་བུ་དེས་ཏོག་དབྱིབས་ནད་དུག་སྔོན་འགོག་ཐུབ་པར་ཡིད་ཆེས་ཀྱི་ཐོག་ནས་སྔ་མོ་ནས་བང་བསྒྲིགས་ཏེ་རིལ་བུ་ཉོ་གི་འདུག་ཅིང་། ལྷག་པར་བོད་ཀྱི་གསོ་རིག་ནི་ནང་པའི་ཆོས་ལས་སླེབས་པ་ཟིག་ཡིན་པས། རི་ལི་དེས་ན་ཚ་སྔོན་འགོག་ལ་ཡིད་ཆེས་གནང་གི་ཡོད་པ་རེད། གསོ་བ་རིག་པ་དེ་ནི་ཨ་ནི་བོད་པ་ཞིག་ནང་པ་ཆོས་ནས་ལས་འགུལ་ཞིག་རེད། བྱས་ཙང་ཨ་ནི་ཡ་དེ་ག་རེ་ན་ཚ་ག་ཡ་ཞིག་ཡིན་ཙང་དེ་རིང་ང་ཚོ་དེ་ལ་ཨ་ནི་ག་ཅེ་བོད་ག་ཅེ་རིལ་བུ་དེ་ལེན་ཆེད་དུ་སླེབས་པ་རེད་དེ་ལ། སྨན་རྩིས་ཁང་གི་སྨན་འཚོང་མཁན་གྱི་སྨན་པ་ཨོ་རྒྱན་མདོ་སྔགས་ལགས་ཀྱིས་ཀྱང་། རྡ་རམ་ས་ལ་རྡ་སྟེང་གི་སྨན་རྩིས་ཡན་ལག་ཁང་འདིར་ཞོགས་པ་ཆུ་ཚོད་9་པ་ནས་བཟུང་། ཕལ་ཆེར་བོད་མི་དང་རྒྱ་གར་ཡུལ་མི་ཕྱི་རྒྱལ་མི་རིགས་ཀྱི་མི་གྲངས་2300་ལྷག་རི་ལི་ཉོ་བར་སླེབས་ཡོད་པ་དང་། རི་ལི་འདི་ལ་བོད་སྨན་གྱི་གཞུང་དུ་ན་ཚ་སྤྱི་དང་ཁྱད་པར་རིམས་ནད་ཀྱི་རིགས་འགོག་པ་གི་ནུས་པ་ཡོད་པར་གསུངས་པ་འགྲེལ་བརྗོད་གནང་གི་འདུག། རིམས་སྲུང་ཡག་གི་ནུས་པ་ཡོད་དེ་གི་ར། དེ་ནི་ཟ་ཡ་མ་རེད། ཀོ་ཀེ་བཏགས་ནས་ཨ་ནི་མཚམས་མཚམས་སྣུམ་སུ་སྣུམ་སུ་བྱས། དྲི་མ་སྣུམ་སུ་སྣུམ་སུ་བྱས། དེ་འདྲ་བྱས་ན་ཨ་ནི་ང་ཚོའི་བོད་ཀྱི་སྨན་གཞུང་ནང་ལ་དེ་ནི་ད་ཉེས་པ་མང་པོ་ཅིག་དང་ཁྱད་པར་དུ་དེ་ནི་རིམས་ནད་ཀྱི་རིགས་འགོག་ཡག་གི་ནུས་པ་ཡོད་རེད་གསུངས་ཡོད་རེད། གཞན་ཡང་བགྲེས་སོང་ཚེ་རིང་ཆོས་འབྱོར་ལགས་ཀྱིས་འགོས་ནད་གསར་བ་དེ་རྒྱ་ནག་ནང་སླེབས་པར་ཞེད་སྣང་གི་ཐོག་ནས། དེ་ལ་སྔོན་འགོག་གི་ཆེད་རི་ལི་འདིར་དགའ་མོས་དང་ཕན་ཐོགས་ཡོད་ཁར། རིམས་སྲུང་རི་ལི་འདིས་སྔོན་མའང་མི་མང་ལ་ཕན་ཐོགས་བྱུང་ལུགས་འགྲེལ་བརྗོད་གནང་གི་འདུག། ད་སྔོན་མ་འདི་ན་ཚ་ཡང་པླེ་ན་ཚ་ཡིན་ན་ཅིག་དང་དེ་ན་དུས་ན་ཚ་འདི་རིལ་བུ་འདི་ཅིག་བྱས་ནས་ཡང་སྨན་རྩིས་ཁང་ནས་དེ་འགྲེམས་སྤེལ་གནང་ནས་མི་མང་ལ་སྐྱོན་ག་གེ་བྱུང་ཡོད་མ་རེད། འོན་ཏེ་ཀྱང་ད་ད་ལོ་འདི་འགྲེམས་སྤེལ་ཡག་པོ་བཏང་གི་འདུག། འགྲེམས་སྤེལ་གྲུང་པོ་ཞེ་པོ་འདུག། རྒྱ་ནག་ནང་འགོས་ཁྱབ་ཆེན་པོ་འགྲོ་བཞིན་པ་གི་ཏོག་དབྱིབས་ནད་དུག་གི་ནད་གཞི་སྔོན་འགོག་གི་ཆེད་དུ་འདི་ག་བཞུགས་སྒར་སྨན་རྩིས་ཁང་གི་ངོས་ནས་ཉི་མ་ཁ་ཤས་ཀྱི་སྔོན་ནས་བཟུང་རིམས་སྲུང་གི་རིལ་བུ་འགྲེམས་སྤེལ་གནང་གི་ཡོད་པ་ལ་བརྟེན། ད་དུང་ཡང་བོད་མི་ཧ་ཅང་མང་པོ་ཅིག་འཚང་ཁ་ཤིག་ཤིག་གི་སྒོ་ནས་རིམས་སྲུང་རིལ་བུ་ལེན་ག་ལ་ཕེབས་ཀྱི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ཡང་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་དམ་པ་དེ་ཉིད་ཀྱི་སློབ་མ་སྐལ་བཟང་དོན་ལྡན་ལགས་ཀྱིས་བཙུགས་གནང་པའི་གསོ་རིག་ཁང་ནས་མང་ཚོགས་ལ་རིམས་སྲུང་རིལ་བུ་རིན་མེད་ཀྱི་ཐོག་ནས་བགོ་འགྲེམས་གནང་འདུག། གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་དེའི་སྐོར་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱི་དངོས་སློབ་སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་བཙུགས་གནང་བའི་སྐལ་བཟང་དོན་ལྡན་གསོ་རིག་ཁང་ནས་འདི་ཚེས་12་ཉིན་མང་ཚོགས་ལ་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་བོད་ཀྱི་གནའ་རབས་རིམས་སྲུང་རིལ་བུ་གསུམ་རེ་རིན་མེད་ཐོག་ནས་བགོ་འགྲེམས་གནང་སོང་། ད་ལྟའི་ཛ་དྲག་གི་གནས་སྐབས་འདིར་གཙོ་བོ་བོད་དང་རྒྱ་ནག་ནང་དཀའ་སེལ་སླད་རིན་མེད་ཐོག་ནས་རྒྱ་གང་ཆེ་འགྲེམས་སྤེལ་ཐུབ་པའི་དམིགས་ཡུལ་ཟིན་ནས་རིན་མེད་བགོ་འགྲེམས་ཞུས་པ་ཡིན་ཞེས། ད་ངས་གཙོ་བོ་ང་རང་གི་བསམ་ཚུལ་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ལ་ཡར་འདུག་སྙན་སེང་ཞུས་པ་ནང་བཞིན་གྱི་གཙོ་ཆེ་ཤོས་དེ་རྒྱ་ནག་གི་ད་ལྟ་ཝུ་ཧན་དང་ད་ཧུའུ་པེ་དང་དེ་པེ་ཅིན་དང་དེ་འདྲའི་གྲོང་ཁྱེར་ཆེ་ཁག་ལ་ད་དཀའ་ངལ་ཆེན་པོ་འཕྲད་ས་དེ་བ་ལ་ཅིག་འབད་བརྩོན་བྱས་བྱས་འདུག་མར་ལ་བཏང་ཐུབ་ན་བསམ་ས། ད་ལྟ་རེ་བ་ཆེ་ཤོས་འདྲ་པོ་དེ་རྒྱག་གི་ཡིན། རྒྱ་ནག་མི་མང་ལ་དཀའ་ངལ་འཕྲད་པའི་སྐབས་སུ་དེ་འདྲ་ཟེར་བྱས་ཕན་ཐོགས་ན་བསམ་ས། ད་ག་ནང་བཞིན་བོད་ནང་ཡོད་པའི་བོད་མི་ཚོ་ད་ལྟ་སེམས་ཁྲལ་མང་པོ་ཞེ་པོ་བྱེད་ཀྱི་ཡོད་དུས་ཙམ་པ་བོད་ནང་ལ་འདུག་ག་ཚོད་བྱས་གང་མང་མང་ཅིག་ཕར་བོད་ནང་རིན་མེད་བྱས་བྱས་འདུག་ག་ཚོད་བཏང་ཐུབ་ཡས་ཀྱི་འབད་བརྩོན་གཙོ་བོ་འདྲ་པོ་དེ་ཡིན། དེའི་ནང་སྨན་སྦྱོར་གཙོ་བོ་བོད་ལུགས་གསོ་རིག་དང་མཐུན་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་མཛད་པའི་ཏོག་དབྱིབས་རིམས་ནད་ཆེད་བརྩེ་བའི་དམིགས་བསལ་སྔགས་ཆུ་དང་མ་ཎི་རིལ་བུ་སོགས་སྨན་སྦྱོར་ཞུས་ཡོད་པ་གསུངས་གནང་གི་འདུག། འདིའི་ནང་ལ་སྨན་སྦྱོར་འདིའི་ནང་ལ་གཙོ་བོ་འདི་ད་འདི་ཡོད་རེད། གུ་གུལ་དཀར་ནག་དང་ཨ་ནི་ད་ག་ནང་བཞིན་གྱི་མུ་ཟི་དང་ཨ་ནི་ཤུ་དག་དང་དེ་འདྲ་གི་ད་རྒྱུ་རྫས་ཁ་ཤས་ཡོད་རེད། འོ་ད་ག་གཞི་བཟུང་ང་ཚོ་གསོ་བ་རིག་པའི་ད་སངས་རྒྱས་སྨན་བླའི་བཀའ་ག་རེ་གསུངས་པ་ནང་བཞིན་གྱི་ད་ག་རང་ལ་གཞི་བཞག་འདིའི་སྒང་ལ་ཨ་ནི་ཅིག་གི་འཕགས་པའི་སྐྱེས་ཆེན་དམ་པ་མང་པོས་ཀྱི་ཅིག་གི་དམ་རྫས་ཕབ་རྒྱུན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་ཀྱི་ད་དེ་འདྲ་ཅིག་ལྗང་སྔགས་ཀྱི་ཆུ་དང་ཨ་ནི་བདུད་རྩི་ཆོས་སྨན་དང་མ་ཎི་རིལ་བུ་ལ་སོགས་པ་དེ་འདྲ་ང་ཚོའི་གི་བཀའ་གནང་པ་གཞིར་བཟུང་དེ་གའི་ཆ་ཚང་ཅིག་ཏུ་ཕྱོགས་སྒྲིག་ཞུས་བཞག་ཡོད། རིལ་བུ་འདིའི་དམིགས་བསལ་ཁྱད་ཆོས་ཤིག་ནི་དྲི་མ་སྣོམ་པ་དང་ཆབས་ཅིག་ཛ་དྲག་གི་སྐབས་ལ་ཁ་ལ་ཟ་ན་འགྲིག་གི་ཡོད་པ་གསུངས་གནང་གི་འདུག། ད་འདི་ང་ཚོ་སྨན་གཞུང་གི་གཞུང་ཁོ་རང་ནང་ལ་རིལ་བུ་གཅིག་འདུག་སེ། རྩ་བའི་གི་སྨན་སྦྱོར་ཁོ་རང་ནང་བཟང་པོ་ལྔ་དང་དེ་འདྲའི་གང་རྩ་བྱས་དེ་ནི་ཛ་དྲག་སྐབས་སུ་ལ་མཆོད་ཡས་ཡིན་རྒྱུ་ཅིག་སྡེ་ཚན་གཅིག་སླེབས་འདུག་བ། གཅིག་དེ་ཡང་གཅིག་མཆོད་ཡས་མེད་པ་བྱས་ཁོ་དེའི་ནང་ལ་ཟས་ཤུགས་ཆེན་པོ་ཡོད་དུས་ཙམ་པ་མ་བཅོས་ཉིན་བྱས་སྐེ་ཁོ་རང་བཏགས་བྱས་དྲི་མ་སྣོམ་བྱས། ད་ངས་ད་ལྟ་འདུག་ལྟ་དུས་ཙམ་པ་ག་རེ་ཟེར་ན་རྒྱ་ནག་ནང་ལོགས་དང་བོད་ནང་ལ་ད་གཅིག་ཛ་དྲག་གི་དུས་ཚོད་ཆགས་དུས་ཙམ་པ་མི་ཁ་ཤས་ལ་གལ་སྲིད་འགོས་ནད་ན་ཚ་དེ་འགོས་པ་ཡིན་ན་ཨ་ནི་གློ་བུར་དུ་ཁོང་ཚོས་ཟ་ཡས་ཀྱི་ཏིས་ཡང་ཉེན་ཁ་ཡོད་དུས་ཙམ་པ་ད་ཟ་ཡས་ཁོ་རང་ལ་བེད་སྤྱོད་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་སྣོམ་ཡས་ཡོད་རྒྱུ་བྱས། ཨ་ནི་གལ་སྲིད་ན་ཚ་འགོས་ནས་དེ་ཅིག་བེད་སྤྱོད་བྱས་ཡོད་རྒྱུ་བྱས་ཕྱོགས་གཉིས་ཀ་ལ་ཅིག་ཕན་ཡོད་རྒྱུ་བྱས་འདུག་བྱུང་ན་ཕན་ཐོགས་ཆེ་མེད་འགྲོ་བསམ་བྱས། དགའ་ལྡན་ཕོ་བྲང་ཡིག་ཚང་ལ་བྱིན་རླབས་ཞུས་པའི་སྐབས་སུ་ཉེ་འཁོར་རྒྱ་གར་ཡུལ་མི་ཚོར་ལའང་བགོ་འགྲེམས་བྱེད་ཐུབ་ན་ཡག་པོ་ཡོད་པའི་ལམ་སྟོན་ཕེབས་པ་གཞིར་བཟུང་རྡ་ས་ཁུལ་རྒྱ་གར་གྱི་འབྲེལ་ཡོད་ཚོགས་སྡེ་ཁག་གང་མང་ལ་བགོ་འགྲེམས་ཞུས་ཡོད་པ་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལའང་ཕུལ་ཐུབ་ཡོད་པ་མ་ཟད་གཙོ་བོ་བོད་དང་རྒྱ་ནག་བལ་ཡུལ་སོགས་ལ་བཏང་ཐུབ་ཡོད་པ་སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། སྐལ་བཟང་དོན་ལྡན་བོད་ཀྱི་གསོ་རིག་ཁང་ནས་རིམས་ནད་རིལ་བུ་རིན་མེད་གནང་བཞིན་པའི་སྐབས་འདིར། བོད་རིགས་གཙོ་བོར་གྱུར་བའི་རྒྱ་གར་བ་དང་ཕྱི་རྒྱལ་བ་སོགས་མང་པོ་ཞིག་རིལ་བུ་བཞེས་གར་ཕེབས་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས། རྒྱ་གར་མ་ཎི་པུར་རྒྱལ་སྤྱིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་ཀྱི་གསོ་བ་རིག་པའི་བསླབ་གཞི་གཏན་འབེབས་གནང་རྒྱུ་ཐུགས་གཏན་འཁེལ་ཏེ་བོད་ཀྱི་སྨན་རྩིས་ཁང་དང་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་དབར་གཉིས་མོས་ཐག་གཅོད་ཀྱི་གན་རྒྱ་ཞིག་བཞག་གནང་འདུག། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་12་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་ནང་དུ། རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེའི་ནང་རྟེན་གཞི་བྱས་པའི་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཆེན་གྱི་རིགས་བདག་འབུམ་རམས་པ་ཧ་རི་ཀུ་མར་ལགས་དང་། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་རྣམ་གཉིས་དབུ་བཞུགས་ཐོག་རིང་མིན་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཆེན་ནང་དུ་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་བོད་སྨན་ཉམས་ཞིབ་དང་། སྨན་སྦྱོར་རིག་པ། སྐར་རྩིས། དེ་བཞིན་སྨན་པ་དཀའ་བཅུ་པའི་ལག་ཁྱེར་དང་སྨན་རམས་པའི་ལག་ཁྱེར་སོགས་ཀྱི་ཐོག་ལ་སློབ་གཉེར་བྱེད་སའི་ལྟེ་གནས་ཤིག་གསར་དུ་འགོ་འཛུགས་གནང་རྒྱུ་ཡིན་པ་ཕྱོགས་གཉིས་ཀྱིས་གཉིས་མོས་ཆོད་གན་བཞག་སྟེ་མཚན་རྟགས་བཀོད་གནང་སོང་། སྐབས་དེར་གོང་ཞུས་སློབ་ཆེན་དེ་ཉིད་ཀྱི་རིགས་བདག་ཧ་རི་ཀུ་མར་ལགས་ཀྱིས། Definitely, it is going to change the shape of the state of Manipur also and shape of Sowa Rigpa also. ད་ཐེངས་ང་ཚོའི་བར་གྱི་གཉིས་མོས་ཆོད་གན་དེ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཞིང་། ལས་གཞི་འདི་ལྟ་བུ་ཡིས་མ་ནི་པུར་མངའ་སྡེ་ཡི་གནས་སྟངས་ལ་འགྱུར་བ་ཏན་ཏན་གཏོང་ཐུབ་ལ། གསོ་བ་རིག་པ་དར་ཁྱབ་ཡོང་བར་ཕན་ཐོགས་ངེས་ཅན་ཞིག་ཡོང་ཐུབ་པ་མ་ཟད། ལས་གཞི་འདི་ཡིས་མ་ནི་པུར་མངའ་སྡེའི་ཡུལ་མི་ཚོར་ལས་ཀའི་གོ་སྐབས་བསྐྲུན་ཐུབ་པའི་རེ་བ་བྱེད་ཀྱི་ཡོད། མདོར་ན་ལས་གཞི་འདི་ནི་མ་ནི་པུར་ཡུལ་མིའི་ཁྱོན་ཡོངས་ཀྱི་བདེ་ཐང་ལ་ཡང་ཕན་ཐོགས་ཡོད་པའི་ལས་གཞི་ཞིག་ཡིན་ཞེས་དགའ་ཚོར་ཆེན་པོའི་ངང་འགྲེལ་བརྗོད་གནང་སོང་། ཡང་ལས་གཞི་འདིའི་ཐོག་བོད་ཀྱི་སྨན་རྩིས་ཁང་ནས་སྨན་པ་ལ་སོགས་པའི་བོད་སྨན་དང་སྐར་རྩིས་སོགས་དང་འབྲེལ་བའི་ཁྱད་ལས་མི་སྣ་ཆེད་གཏོང་གནང་རྒྱུ་ཡིན་འདུག་པ་དང་། ས་གཞི་དང་རྨང་གཞི་ཡི་འཛུགས་སྐྲུན་ཆ་ཚང་མ་ནི་པུར་གཙུག་ལག་སློབ་ཆེན་གྱིས་འགན་འཁུར་གནང་རྒྱུ་ཡིན་འདུག་པ་མ་ཟད། སློབ་ཆེན་དེ་ཉིད་ཀྱིས་ལས་གཞི་འདིའི་ཆེད་དུ་ས་གཞི་རྒྱ་ཁྱོན་ཨེ་ཀར་2500་མཐུན་རྐྱེན་སྦྱོར་གཏན་འཁེལ་ཡོད་པ་དང་། ད་དུང་ས་གཞི་དེ་ལས་མང་བ་དགོས་མཁོ་བྱུང་ཚེ་སློབ་ཆེན་དེ་ཉིད་ཀྱིས་གྲ་སྒྲིག་བྱ་རྒྱུ་ཡིན་པ་རེད་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2019་ལོ་ཡི་ཕྱི་ཟླ་3་པའི་ནང་དུ་གོང་ཞུས་ལས་གཞི་དེ་དང་འབྲེལ་བའི་སྐོར་བཀའ་སློབ་ཞིག་ཕེབས་པའི་ནང་དུ། མ་ནི་པུར་གཙུག་ལག་སློབ་ཆེན་ནང་དུ་བོད་སྨན་དང་སྐར་རྩིས་སོགས་ཀྱི་ཐད་སློབ་གཉེར་བྱེད་ཡུལ་ལྟེ་གནས་ཤིག་གསར་འཛུགས་གནང་འཆར་ཡོད་པར་ངོས་རང་དགའ་ཚོར་ཆེན་པོ་བྱུང་། སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཡོད་པའི་ལས་གཞི་འདིར་སློབ་ཕྲུག་དང་མང་ཚོགས་ཀྱིས་བསྔགས་བརྗོད་ཞུས་ཡོད་པ་ཞིག་རེད་ཅེས་བཀའ་གནང་འདུག་ཡང་ད་རེས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་ལ་མ་ནི་པུར་གཙུག་ལག་སློབ་ཆེན་གྱི་འཛིན་སྐྱོང་སྡེ་ཚན་གྱི་མི་སྣ་ཁག་ཅིག་དང་། བོད་ཀྱི་སྨན་རྩིས་ཁང་གི་དགེ་ལས་སློབ་ཕྲུག་སོགས་ཆེད་བཅར་ཞུས་འདུག་ཅིང་། སྐབས་དེར་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། བཙན་བྱོལ་དུ་སྨན་རྩིས་ཁང་བཙུགས་ནས་ད་བར་ལས་གཞི་དུ་མ་ཞིག་སྤེལ་ཡོད་ཀྱང་། ད་རེས་ཀྱི་ལས་གཞི་འདི་ལྟ་བུ་ཞིག་གཏན་ནས་བྱུང་མྱོང་མེད་པ་འགྲེལ་བརྗོད་གནང་གི་འདུག་སྨན་རྩིས་ཁང་གི་ལོ་ད་60་མ་ཟིན་གྱི་ནང་ལ་འདི་ནང་བཞིན་བྱུང་ཡོད་མ་རེད། གཞན་དག་ང་ཚོས་ཅིག་རྒྱལ་སྤྱིའི་ནང་དང་རྒྱ་གར་ནང་ལ་ཅིག་མཉམ་འབྲེལ་བྱས་དུས་ཚོད་ཐུང་ཐུང་སློབ་སྦྱོང་སྤྲད་འདྲ་བོ་ཚུར་ཡོང་ཕར་ཡོང་ཟེར་བྱས་ཏེ་འགྲོ་སོང་ཆ་ཚང་ད་དེ་ཁོ་ཚོས་བཏང་། ཨ་ནི་རྒྱ་གར་གཞུང་དང་མངའ་སྡེ་ལ་རེ་དགོས་པ་མ་ཡེ་ཤུའི་ཚོགས་པ་དེ་བཟོ་དུས་ཆབ་སྲིད་ཀྱི་དུས་ཚོད་གལ་ཡོད་མ་རེད། ད་སྨན་རྩིས་ཁང་ལ་མིའི་ནུས་པ་ཡོད་ཟེར་སྔ་མ་མངའ་སྡེ་དེ་སྨན་རྩིས་ཁང་ལོ་100་འཁོར་བའི་སྐབས་རེད། ང་ཚོ་ལ་མིའི་ནུས་པ་ཡོད་དཔལ་འབྱོར་མེད་ཟེར། དཔལ་འབྱོར་ཡོད་མཁན་ཚོ་དང་ང་ཚོ་བྱས་ན་ཞེ་པོ་བྱེད་རྒྱུ་འདུག་ཟེར། ད་ད་ལྟ་དཔལ་འབྱོར་ཡོད་མཁན་ཡེ་ཤུའི་ཚོགས་པ་དེ་ཡོང་ཚེ་ཡོད་ན་རླབས་ཆེན་གྱི་ལས་ཀ་མང་པོ་ཞེ་པོ་ཅིག་ག་འདྲ་ཁོ་བྱས་འདུག་ཨ་ནི་ལྷག་པར་ང་ཚོ་ལ་ཨེ་ཀར་དེ་འདྲ་ཞིག་གནང་དུས་ཨ་ནི་ག་ཚོད་རེད་ད་ཅིག་གང་དང་པོ་བྱེད་རྒྱུའི་སྡིགས་ར་ཆེ་ཨོ་ཁོ་ཡོང་དགོས་པ། གཞན་ཡང་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཆེན་ནི་མ་ནི་པུར་མངའ་སྡེ་གཞུང་གིས་གསར་འཛུགས་གནང་བ་ཞིག་ཡིན་འདུག་ཅིང་། རིང་མིན་ཕྱི་ལོ་2020་ལོ་ཡི་ཕྱི་ཟླ་3་པའི་ནང་སློབ་ཆེན་དེ་ཉིད་ཀྱི་སྤྱི་ཁྱབ་ལས་ཁུངས་སུ་བོད་ཀྱི་སྨན་རྩིས་ཁང་གི་ལས་ཁུངས་ཡན་ལག་ཞིག་ཀྱང་གསར་དུ་དབུ་འབྱེད་གནང་རྒྱུ་ཡིན་འདུག་པ་དང་། སློབ་ཆེན་དེ་ཉིད་ཀྱི་ནང་དུ་བོད་ཀྱི་གསོ་བ་རིག་པའི་ཐོག་སློབ་གཉེར་གནང་སའི་ལྟེ་གནས་གསར་འཛུགས་གནང་རྒྱུ་ཡི་ལས་གཞི་བཏིང་ཞིང་། ལོ་3་གྱི་ནང་ཆ་ཚང་འགྲུབ་རྒྱུ་ཡིན་པ་སྔོན་དཔག་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས། རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་སྤེལ་བཞིན་ཡོད་པའི་སྐོར། པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ལོ་ལྟར་དགུན་དུས་སློབ་གྲྭའི་ཟླ་བ་3་གྱི་གུང་གསེང་དང་སྟབས་བསྟུན། ཁུལ་དེའི་ནང་གི་བོད་པའི་སློབ་ཕྲུག་ཚོ་ལ་བོད་པའི་སྐད་ཡིག་གི་ཟབ་སྦྱོང་འཛིན་གྲྭ་དང་མཉམ་དུ་ཉིན་རེའི་ཞལ་འདོན་དང་རིག་གཞུང་གཞས་སྣ། དེ་བཞིན་རོལ་ཆ་སོགས་སྦྱོང་བརྡར་གནང་གི་ཡོད་པ་རེད། རྡོ་རྗེ་གླིང་ལ་ཡ་ད་ལྟ་སློབ་གྲྭ་ཁག་ཚང་མ་དགུན་ཁ་ཟླ་བ་3་རིང་ལ་ཡ་གུང་སེང་ཡོད་རེད། འདིའི་གུང་སེང་འདི་སྐབས་ལ་ཡ་ཨ་བ་ཚོ་དུས་ཚོད་སྟོང་པ་མང་པོ་ཅིག་ཡོད་ཙང་། འདིའི་ཁེ་ཕན་འདི་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་གིས་བཟུང་བྱས། བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་བོད་ཀྱི་ད་སྔ་དགོང་གཉིས་ཁ་འདོན། ད་ག་ནང་བཞིན་སྐད་ཡིག་བོད་ཡིག་འབྲི་ཀློག་གཞས་ཞབས་བྲོ། རོལ་ཆ་འདི་སྤུས་དག་པོ་ཞིག་བསླབ་ཐུབ་ན་བསམ་བྱས་ང་ཡོད། ང་ཚོའི་དམིགས་ཡུལ་འདི་འཁྱེར་བྱས། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་དགུན་ཁའི་དམིགས་བསལ་འཛིན་གྲྭ་འདི་འགོ་འཛུགས་གནང་ནས་ད་བར་ལོ་10་ལྷག་ཕྱིན་ཡོད་པ་དང་། ལོ་རེ་བཞིན་སློབ་ཕྲུག་འཛུལ་ཞུགས་བྱེད་མཁན་གྱི་གྲངས་འབོར་ཇེ་མང་དུ་ཕྱིན་ནས། འདི་ལོའི་དགུན་ཁའི་འཛིན་གྲྭར་ཁྱོན་བོད་པའི་སློབ་ཕྲུག་50་ལྷག་ནས་མཉམ་ཞུགས་ཀྱིས་ཁོང་ཚོ་ཚང་མར་བོད་ཡིག་འབྲི་ཀློག་ཤེས་པ་དང་མཉམ་དུ་ཉིན་རེའི་ཁ་འདོན་དང་བོད་ཀྱི་རིག་གཞུང་གཞས་སྣ། དེ་བཞིན་རོལ་ཆ་སོགས་ཤེས་ཐུབ་ནས་དགའ་མོས་ཆེན་པོ་གནང་གི་འདུག། ད་གསར་པ་ང་ག་ཤེས་སོང་ན། ད་སྒྲ་སྙན་ཡག་པོ་ཤེས་སོང་། ཨ་ནི་འོ་དེ་སྒྲ་སྙན་སྦྱང་གིན་སྦྱང་གིན་དབྱངས་ཅན་ཡང་ཤེས་སོང་། ཨ་ནི་འདིའི་ཕྱི་ནས་ང་ད་ལ་ཡོད་སྐྱིད་འདུག་ཨ་ནི། ཨ་ནི་ང་ད་ཡག་པོ་དཔེ་བྱུང་སོང་། ང་སྦྲང་མ་ཡག་པོ་ཤེས་སོང་། གཞས་འཁྲབ་པ་ཡག་པོ་ཤེས་སོང་། བོད་ཡིག་ཡག་པོ་ཤེས་སོང་། ང་དེ་ལ་ཉི་མ་40་སྒྲ་སྙན་དང་གཞས་དེ་ཚོ་གཞས་སྣ་དེ་ཚོ་སྦྱངས་ནས་བསྡད་ཡིན། ཨ་ནི་སྒྲ་སྙན་སྦྱངས་དུས་བ་ལ་ང་སྐྱིད་པོ་འདུག། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དུ་བོད་པའི་སློབ་ཕྲུག་ཙམ་དུ་མ་ཟད། ཕྲུ་གུའི་ཕ་མ་ཚོ་ལ་ཡང་བོད་ཡིག་འབྲི་ཀློག་དང་རིག་གཞུང་གཞས་སྣ་སོགས་སྦྱོང་བརྡར་གནང་ནས། བོད་མི་མི་རབས་རྒན་པ་ཚོ་ལ་ཡང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་སོགས་སྦྱང་རྒྱུའི་གོ་སྐབས་བཟང་པོ་ཐོབ་པར་དགའ་མོས་དང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། སྐབས་ཆུང་ཆུང་ཡོད་དུས་ཙ་ནི་འདི་འདྲའི་དུས་སྐབས་རག་མ་སོང་། ཡིན་ནའི་ག་དུས་ཡིན་ནའི་གཞས་དང་ཞབས་བྲོ་དང་དེ་ཚོ་སྦྱང་ཡག་འདོད་པ་ཞུ་ཞུ་ཡོད། ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ནའི་བཀའ་གནང་གི་རེད། སོ་སོའི་རིག་གཞུང་འདི་འཛིན་དགོས་རེད་གསུངས་ན། ཨ་ནི་མ་གི་རྡ་རམ་ས་ལ་ནས་ཊི་པ་གི་ལོ་ལྟར་རེ་བཞིན་རྒན་ལགས་དེ་འདྲས་རྒན་ལགས་བཏང་གནང་བྱས་ཐུགས་རྗེ་གནང་ཞུ་གི། ཨ་ནི་ང་ཚོ་རང་ལ་དཔེ་མི་སྲིད་དགའ་པོ་འདུག་སྦྱང་ཡག་དུས་སྐབས་རག་དུས་ཙ་ནི། འདི་ལོའི་དགུན་ཁའི་འཛིན་གྲྭ་དེ་བཞིན་ཕྱི་ཟླ་12་པའི་ཚེས་20་ནས་ཕྱི་ཟླ་དང་པོའི་ཚེས་31་བར་ཁྱོན་ཉིན་གྲངས་40་རིང་འཚོགས་ཡོད་པ་དང་། འཛིན་གྲྭའི་མཇུག་བསྡོམས་ཀྱི་ཉིན་མཐའ་མའི་ཐོག་སློབ་ཕྲུག་ཚོས་ད་བར་གང་སྦྱང་བཤད་གནང་པ་རྣམས་སྐུ་མགྲོན་དང་གོ་སྒྲིག་ཚོགས་ཆུང་། དེ་བཞིན་ཕ་མ་ཚོའི་མདུན་དུ་འཁྲབ་སྟོན་གནང་རྒྱུའི་གོ་སྐབས་འབུལ་བ་དང་། ཕ་མ་ཚོས་ཀྱང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ངོས་ནས་དགུན་དུས་ཕྲུ་གུ་ཚོ་ལ་སོ་སོའི་སྐད་ཡིག་རིག་གཞུང་གཞས་སྣ་སོགས་སྦྱོང་བརྡར་འབུལ་བར་དགའ་མོས་དང་། མ་འོངས་པར་ཡང་མུ་མཐུད་ནས་དེ་ལྟ་བུའི་ལས་འགུལ་སྤེལ་ན་ཕན་ཐོགས་ཆེན་པོ་ཡོད་པ་ཕྲུ་གུའི་ཕ་མ་ཚོས་གསུང་གི་འདུག། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དེ་བཞིན་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སྒྲིག་འཛུགས་ཤིག་དང་། དེ་ཡང་ཐོག་མར་ཕྱི་ལོ་1988་ལོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་དམིགས་ཏེ་གསར་འཛུགས་གནང་པ་ཞིག་རེད་འདུག། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཇིའུ་མི་རིགས་ཀྱི་སློབ་ཕྲུག་50་ལྷག་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་བོད་ཀྱི་རིག་གཞུང་ལ་རྒྱུས་ལོན་བྱས་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེང་སྐབས་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ལ་དོ་སྣང་དང་སློབ་སྦྱོང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཉེ་ཆར་ཨ་མི་རི་ཀར་རྟེན་གཞི་བྱས་པའི་ཀེ་ཝི་ནིམ་ཞེས་པའི་ཤེས་ཡོན་ལྟེ་གནས་ཁང་གི་གོ་སྒྲིག་འོག་ཇིའུ་མི་རིགས་ཀྱི་སློབ་ཕྲུག་55་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རིག་གཞུང་རྒྱུས་ལོན་དང་ཇིའུ་ཤི་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱས་པའི་ཉམས་མྱོང་སྤེལ་རེས་སླད་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་གོང་ཞུས་ཤེས་ཡོན་ལྟེ་གནས་ཁང་དེ་ཉིད་ཀྱི་སྤྱི་ཁྱབ་འགན་འཛིན་ཇེ་ལི་བར་མན་ལགས་ཀྱིས། And the Jewish people were in exile for 2,000 years. We were dispersed among the nations of the world. ཇིའུ་མི་རིགས་རྣམས་ལོ་ངོ་2000་རིང་བཙན་བྱོལ་དུ་ཆགས་ཏེ། ཇིའུ་མི་རིགས་དེ་ནི་འཛམ་གླིང་གི་ས་ཕྱོགས་གང་སར་ཁ་འཐོར་དུ་བཏང་བ་རེད། ཡིན་ནའང་ཇིའུ་ཕ་མ་ཚང་མས་སོ་སོའི་བུ་ཕྲུག་ལ་ཇིའུ་སྲོལ་རྒྱུན་གྱི་སློབ་སྦྱོང་སྤྲོད་དགོས་པ་ནི་སོ་སོའི་འགན་འཁྲི་གཙོ་བོ་ཡིན་པ་ཞིག་ལ་ངོས་འཛིན་གནང་སྟེ། ད་བར་རིག་གཞུང་དེ་དག་རྒྱུན་འཛིན་བྱས་ཡོད་པ་རེད། དེར་བརྟེན་བོད་མི་ཚོ་ཡང་རང་ཉིད་ཀྱི་སྙིང་སྟོབས་དང་སེམས་ཤུགས་ནམ་ཡང་མ་ཆག་པར་རིག་གཞུང་བཟང་པོ་དེ་དག་མི་ཉམས་རྒྱུན་འཛིན་བྱས་པ་ཡིན་ན། བོད་མི་རིགས་དེ་ཡང་མུ་མཐུད་གནས་ཐུབ་ལ། བོད་མི་རྣམས་གང་མགྱོགས་རང་ཡུལ་ཕྱོགས་སུ་ཕྱིར་ལོག་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། གོང་ཞུས་ཇིའུ་གཞོན་སྐྱེས་དེ་དག་ནི་ཨ་རི་དང་ཁེ་ན་ཌ་སོགས་ཀྱི་ནང་སློབ་གཉེར་གནང་བཞིན་ཡོད་འདུག་པ་དང་། ད་ལྟའི་ཆར་སློབ་གྲྭའི་གུང་སེང་དང་བསྟུན་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་རྒྱུས་ལོན་གནང་མུས་ཡིན་ཞིང་། ཨ་རིའི་ཅི་ཀ་གོ་ནས་ཡིན་པའི་ན་གཞོན་མི་ཡ་ཝིར་བྷི་ལོད་ལགས་ Obviously, this knowledge, we don't have a particularly extensive education on Tibet in the United States, or at least in my high school. So ངོས་རང་འདིར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ནི། ངོས་རང་བོད་ཀྱི་རིག་གཞུང་གོམས་སྲོལ་སོགས་ཀྱི་ཐོག་ལ་ཤེས་འདོད་ཆེན་པོ་འདུག་པ་མ་ཟད། ངོས་ཀྱི་སློབ་གྲྭའི་ནང་དུ་བོད་ཀྱི་སྐོར་ལ་ཤེས་མཁན་སློབ་ཕྲུག་ཧ་ཅང་དཀོན་པོ་ཡིན་པས། ངོས་རང་སློབ་གྲྭར་ཕར་ལོག་པའི་རྗེས་ངས་འདི་ལ་གང་ཤེས་པ་རྣམས་ངོས་རང་གི་སློབ་གྲོགས་ཚོར་ངོ་སྤྲོད་དང་འགྲེལ་བཤད་རྒྱག་རྒྱུ་ཡིན་ཞེས་བརྗོད་གནང་སོང་། ཡང་རྒྱུན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇིའུ་མི་རིགས་དང་བོད་རིགས་གཉིས་ཀར་བཙན་བྱོལ་གྱི་ཉམས་མྱོང་ཡོད་པ་ཙམ་དུ་མ་ཟད། ཇིའུ་མི་རིགས་ཚོས་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཕྱོགས་ཐད་ལ་བོད་མི་ཚོས་དཔེ་བླང་དགོས་པའི་སྐོར་བཀའ་སློབ་ཀྱང་ཕེབས་ཡོད་ཅིང་། ཨ་རིའི་ཌི་ཊོ་རོཡ་གྲོང་ཁྱེར་ནས་ཡིན་པའི་བེ་ནེཊ་ཁར་བོན་ལགས་ཀྱིས། We have returned to our land, that's Israel, the Jewish people, and we are learning a lot about Tibetan people right now. ཇིའུ་མི་རིགས་རྣམས་ ལོ་ངོ་སྟོང་ཕྲག་གཉིས་རིང་བཙན་བྱོལ་དུ་འཁྱར་ཡོད་ཀྱང་། རང་ཉིད་ཀྱི་རིག་གཞུང་རྣམས་མུ་མཐུད་རྒྱུན་འཛིན་བྱས་ཏེ། བདག་ཅག་སོ་སོའི་ས་ཁུལ་ལ་ཕྱིར་ལོག་བྱེད་ཐུབ་ཡོད་པས། དེ་སྔ་ཇིའུ་མི་རིགས་ལ་དཀའ་ངལ་འཕྲད་པ་ནང་བཞིན། ད་སྐབས་བོད་རིགས་ཚོ་ཡང་དེ་དེ་བཞིན་གྱི་དཀའ་ངལ་ཡོད་པ་མཐོང་གི་འདུག་ཡིན་ནའང་ད་ལྟ་བོད་རིགས་ཚོས་སོ་སོའི་རིག་གཞུང་བདག་ཉར་བྱེད་ཕྱོགས་ཐད་ངོས་རང་སེམས་འགུལ་ཆེན་པོ་ཐེབས་སོང་ཞེས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་ལ་སྦྱངས་པ་ཆེ་བའི་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་ཀྱི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཆུང་དུས་རྒྱ་གར་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་ནང་སློབ་སྦྱོང་གནང་བ་དང་། རྗེས་སུ་བོད་གཞུང་ཟློས་གར་ཚོགས་པའི་ནང་ལོ་མང་བོད་ཀྱི་རོལ་དབྱངས་སྒྱུ་རྩལ་ལ་སྦྱང་བརྩོན་གནང་བའི་གཞས་མ་པ་སངས་སྒྲོལ་མ་ལགས་ནི་ལོ་ཆུང་བྱིས་པའི་སྐབས་ནས་སྐད་སྙན་པའི་དམིགས་བསལ་ལྷན་སྐྱེས་ཀྱི་ཁྱད་ཆོས་ཤིག་ཁོང་ལ་ཡོད་པ། དེ་རང་ཉིད་ཀྱི་མི་ཚེའི་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་ཀྱི་སྒྱུ་རྩལ་ཐོག་འབུར་དུ་ཐོན་པ་གནང་ཐུབ་པ་བྱུང་ཡོད། བོད་ཀྱི་སྲོལ་རྒྱུན་གཞས་མ་ཨ་མ་ཨ་ནེ་ལགས་དང་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་གཉིས་ཀྱིས་བཏང་གནང་པའི་ནང་མ་སྟོད་གཞས་ལ་ཡིད་དབང་འཕྲོག་ནས་སྒྱུ་རྩལ་འདིའི་ཐོག་ཁོང་ལ་དམིགས་བསལ་དོ་སྣང་ཞིག་སླེབས་གནང་འདུག། ཨ་མ་ཟློས་གར་ལ་ཡག་བྱེད་དགོས་ད། ངའི་དམིགས་བསལ་གྱི་ངའི་རྒན་ལགས་ཁོ་ན་མཚན་ལ་རྒན་ཀླུ་རྩ་ལགས་རེད། ཨ་ནི་ཁོ་ན་ཆུང་དུས་ནས་བོད་ནང་ནས་ཨ་ནི་ནང་མ་སྟོད་གཞས་ཀྱི་ང་སྦྱོང་བརྡར་གནང་གི་རེད། བྱས་ཙང་ཁོ་ན་གི་ང་ཐོང་ཤེས་ཁོ་ན་ང་ཡ་ནང་མ་སྟོད་གཞས་ཟླ་བའི་ཞིང་ཉན་པ་མིན། ཨ་འདི་གི་དེ་ནས་ཨ་ནི་ང་རང་ལ་ཡ་ང་རང་ཚོའི་བོད་ཀྱི་རིག་གཞུང་གི་ནང་མ་སྟོད་གཞས་དེ་སྙན་ཚུལ་དང་ཅིག་བཏང་སྟངས་དང་དེ་མ་འདྲ་བ་ཐོག་ནས་ང་ལ་དབྱིངས་མང་ང་ཅིག་སླེབས་སོང་། ནང་མ་ཞེས་པའི་དམངས་ཁྲོད་ཀྱི་རོལ་དབྱངས་དེ་ནི་སྟོད་གཞས་གར་གླུ་སོགས་དང་འདྲ་བར་ཐོག་མར་སྟོད་མངའ་རིས་ཀྱི་ས་ཕྱོགས་སུ་དར་རྒྱས་བྱུང་བ་དང་། དེ་ནས་རིམ་བཞིན་དབུས་གཙང་སོགས་བོད་ཀྱི་ཡུལ་གྲུ་ཁག་ཏུ་དར་ཁྱབ་བྱུང་བ་ཞིག་ཡིན་ཞིང་། ནང་མའི་རོལ་དབྱངས་དེ་ཡང་ཡུལ་ལུང་སོ་སོའི་སྐད་གདངས་དང་གོམས་གཤིས་ལ་བརྟེན་ནས་འགྱུར་བ་ཕྱིན་ཡོད་པ་མ་ཟད། དུས་ཀྱི་དབང་གིས་དམངས་ཁྲོད་རོལ་དབྱངས་མཁས་ཅན་འགའ་ཞིག་གིས་བསྒྱུར་བཅོས་གནང་བའམ། ཡང་ན་ཆོས་སྲིད་ཀྱི་དགོས་དབང་ཅི་རིགས་ལ་དམིགས་ནས་དབྱངས་ཚིག་གང་རུང་ལ་འགྱུར་བ་འགྲོ་གི་ཡོད་པ་བཞིན། གང་ལྟར་ནང་མའི་རོལ་དབྱངས་ཀྱི་འབྱུང་ཁུངས་ནི་སྟོད་མངའ་རིས་ཀྱི་ཡུལ་ཕྱོགས་ནས་ཐོག་མར་དར་ཁྱབ་བྱུང་བ་ཞིག་ཡིན་པ། ནང་མ་དང་སྟོད་གཞས་ཀྱི་འབྱུང་ཁུངས་ལོ་རྒྱུས་གསུང་མཁན་ཚོས་ངོས་འཛིན་གནང་གི་ཡོད་པ་རེད། ནང་མ་སྟོད་གཞས་དང་དེང་དུས་བོད་ཀྱི་གླུ་གཞས་ཀྱི་དབར་གདངས་དང་ཚིག་སྦྱོར་གྱི་ཐོག་ནས་ཁྱད་པར་ཡོད་རེད། ཐོག་མར་ཞུས་པ་ཡིན་ན་ནང་མ་སྟོད་གཞས་དང་དེང་དུས་ཀྱི་གཞས་བར་ལ་ཁྱད་པར་ག་རེ་ཡོད་ན། ནང་མ་སྟོད་གཞས་དེ་ནང་ང་རང་ཚོ་ཚིག་ཐུང་ཐུང་ཞིག་ནང་ལ་ཨ་ནི་ཞེ་པོ་ཅིག་མནར་ཡ་ཡོད་རེད། ལ་ནི་སོང་ལ། ད་དེང་དུས་དེ་ནང་ལ་ཨ་ནི་དེ་མོ་ཞིག་གི་མནར་ཡ་ཡོད་མ་རེད། ཁོ་རང་གདངས་ག་རེ་བཟོས་བཟོས་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་ནང་མ་སྟོད་གཞས་ནང་ལ་ང་ཚོ་གི་རོལ་ཆ་དང་ནང་མ་གཞས་ཁོ་གཉིས་བཏང་སྟངས་དང་དེ་བར་འགྲོ་སྟངས་ལོགས་ཀ་ཡོད། དེ་ཁག་པོ་ཡོད་རེད། ཨ་ནི་དེང་དུས་དེ་ནང་ལ་དེ་འདྲའི་ཡོད་མ་རེད། སོ་སོ་བག་ཆགས་ག་རེ་བཏང་ནས་བཏང་དེ་བྱེད་ཀྱི་རེད། བཏང་ཐུབ་ཀྱི་ཡོད་རེད། དེ་ལས་སླ་པོ་ཡོད་རེད། ང་རང་ཚོ་གི་ནང་མ་སྟོད་གཞས་ཀྱི་གཞོན་སྐྱེས་ལ་ཅིག་ལྟ་ཅིག་ལྟ་མི་གྲོགས་ཡག་དང་དེ་འདྲས་ག་ལ་དབྱིངས་ཞུགས་ཡས་ཀྱི་སློབ་སྦྱོང་སྤྲད་སྟངས་བྱོས་པ་འདི་ང་རང་ཚོ་དང་པོ་ནས་དགེ་རྒན་ལ་རག་ལས་རེད། རྒན་ལགས་ཀྱིས་དང་པོ་ནས་ཕྲུ་གུ་ལ་བསླབ་དུས་ནས་ཅིག་སྙན་ཆ་དང་ཨ་ནི་ཅིག་སྐད་མཐོ་པོ་ཞེ་དྲག་མེད་པ་བྱས། སྐད་ཏག་ཏག་ཞིག་ལ་བསླབ། ཨ་ནི་ཅིག་སོབ་སོབ་བྱས། ཨ་ནི་ལ་དང་ནི་འདི་ཚོ་འགྲེལ་བཤད་ཅིག་བརྒྱབ། འདི་བར་དེ་འདྲའི་ལབ་དགོས་དང་ཨ་ནི་འདི་བར་དེ་རིང་སྤོ་བཅད་དགོས་དང་དེ་འདྲའི་བསླབ་ན་ཁོང་ཚོ་ཡིན་ནའི་དབྱིངས་སླེབས་ཀྱི་རེད། ཨ་ནི་བཏང་ཡ་ལ་བཏང་ཐུབ་པ་འདི་ཡང་གཞོན་སྐྱེས་འདི་ཚོ་ལ་ཡང་ནང་མ་སྟོད་གཞས་སྒང་ལ་དབྱིངས་མང་སླེབས་ཀྱི་རེད་ང་རང་བསམ་གྱི་འདུག། པ་སངས་སྒྲོལ་མ་ལགས་ཀྱིས་དེ་སྔོན་བོད་གཞུང་ཟློས་གར་ཚོགས་པའི་སྒྲིག་ཁོངས་སུ་ཡོད་སྐབས། 1992་དང་99་བཅས་ཁག་སོ་སོར་ནང་མ་སྟོད་གཞས་ཀྱི་འོད་སྡེར་གཉིས་འདོན་སྤེལ་གནང་ཡོད་པ་དང་། ཁོང་སྒེར་གྱིས་ནང་མ་སྟོད་གཞས་ཀྱི་འོད་སྡེར་ཞིག་ཨ་མི་རི་ཀའི་ནང་འགྲེམས་སྤེལ་གནང་ཡོད་པ་དེ་ཁོང་གིས་བོད་ཀྱི་སྲོལ་རྒྱུན་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཐད་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ལ་ངོས་འཛིན་གནང་གི་འདུག། ད་བར་དུ་ད་ནང་མ་སྟོད་གཞས་སོ་སོའི་གནས་ཀྱི་སྤྱི་བཏང་འཁྲབ་སྟོན་ག་པར་འགྲོ་ནས་ནང་མ་སྟོད་གཞས་བཏང་ཡོད་ཅེས། ཨ་ནི་འདི་སྒང་ལ་ཡ་སྤྱི་བཏང་ང་རང་གིས་ད་ནང་མ་སྟོད་གཞས་དེ་ལ་བཏང་ཡག་ལྟ་བུ་ཡོད། ད་ལྟ་བར་དུ་ང་ནང་མ་སྟོད་གཞས་སྒང་ད་འདི་ཡིན་ནའི་དབྱིངས་ཡོད་ར། ཉི་མ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་སྤྱི་བཏང་གི་ང་ནང་མ་སྟོད་གཞས་དེ་ཚོ་གི་བཏང་དུས་ནས་སོ་སོ་གི་དབྱིངས་མ་འདྲ་བ་ཅིག་ཡོད་རེད། ཨ་ནི་སྙན་མོས་ཅིག་ད་སོ་སོ་སེམས་པ་སྐྱིད་པོ་མ་འདྲ་བ་ཅིག་ཡོད་གཞས་དེ་ལ། པ་སངས་སྒྲོལ་མ་ལགས་སུ་ད་ཕན་གཟེངས་རྟགས་ཐེངས་མང་པོ་ཐོབ་གནང་ཡོད་པའི་གྲས་སུ། 2003་ལོར་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་གཟེངས་རྟགས་ཐེངས་དང་པོའི་སྐབས། ཕུལ་བྱུང་བོད་ཀྱི་བུད་མེད་གཞས་མའི་ཆེ་བསྟོད་གཟེངས་རྟགས་དེ་ཐོབ་གནང་ཡོད་པ་དང་། དེ་ནས་2018་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རྒྱལ་ཁབ་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་སྙན་འཇེབས་ལྡན་པའི་གླུ་དབྱངས་ ཨེ་ཧིན་ད་ཏེ་རི་སར་ཇ་མིན་སེ་ཏི་པད་ཀོ་ཏོ་ཧྥ་མི་ལ་ཞེས་པ་དེ་གཟི་བརྗིད་དང་ལྡན་པའི་སྒོ་ནས་བཏང་གནང་བ་དང་། ལོ་ད་གར་ཁོང་ལ་ཧི་མ་ལ་ཡ་གཅེས་སྐྱོང་གི་གཟེངས་རྟགས་ཡང་ཐོབ་གནང་འདུག། 2006ལོར་བོད་ཀྱི་ཟློས་གར་ཚོགས་པ་ནས་དགོངས་ཞུ་གནང་བ་ནས་བཟུང་པ་སངས་སྒྲོལ་མ་ལགས་ཀྱིས་འཛམ་གླིང་གི་རྒྱལ་ཁབ་སྤེན་དང་ཁེ་ན་ཌ། སུའི་ཙར་ལན། ཉི་ཧོང་། ཨ་མི་རི་ཀ། རྒྱ་གར་བཅས་ཀྱི་ནང་བོད་ཀྱི་གཞས་སྣ་གཟིགས་འབུལ་གནང་ཡོད་པ་མ་ཟད། ཁོང་དེང་སྐབས་བཞུགས་ཡུལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཕྲུག་ཚོར་ནང་མ་སྟོད་གཞས་བསླབ་གནང་ནས། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་མི་ཉམས་རྒྱུན་འཛིན་གནང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་རེད། ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་། གཞས་མ་ཀླུ་མོ་མཚོ་ལགས་ཀྱིས་བཏང་གནང་བའི་གླུ་གཞས་ཕྲེང་བ་གཟིགས་འབུལ་ཞུས་རྗེས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།